ལོགས་ལ་སུ་ཡོད་རེད། རྒན་ལགས་ཡོད་རེད། འཛིན་གྲྭ་ནང་ལོགས་ད་ལྟ་རྒན་ལགས་ཀྱི་པར་ནང་ལོགས་སློབ་ཕྲུག་གཅིག་གཅིག་པོ་མ་གཏོགས་བཞག་མི་འདུག་ཨ། པར་གཅིག་བཞག་འདུག་ཨ། ད་ང་ཚོ་འཛིན་གྲྭ་ནང་ལོགས་ལ་སློབ་ཕྲུག་མང་པོ་ཡོད་རེད་བ། བྱས་ཙང་རྒན་ལགས་ཀྱིས་དེ་རིང་ག་རེ་སྦྱོང་བརྡར་བྱས་རེད་ལབ་ན། རྒན་ལགས་སླེབས་དུས་སྐབས་ལ་སློབ་ཕྲུག་གིས་ཨ་ནི་རྒན་ལགས་ལ་སྐད་ཆ་ག་རེ་བཤད་ཡོད་རེད། རྒན་ལགས་ཀྱིས་སློབ་ཕྲུག་ལ་སྐད་ཆ་ག་འདྲས་བཤད་ཀྱི་རེད། འདི་འདྲའི་འདྲ་བོ་ཁ་ཤས་ཅིག་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡིན་ད། དང་པོ་དེ་རྒན་ལགས་ཀྱིས་སློབ་ཕྲུག་ལ་ག་རེ་གསུང་གི་འདུག་སྐུ་ཁམས་བཟང་། རྒན་ལགས་ཀྱིས་སློབ་ཕྲུག་ལ་སྐུ་ཁམས་བཟང་གསུངས་ན་ཨ་ནི་སློབ་ཕྲུག་གིས་རྒན་ལགས་ལ་ག་རེ་ལབ་དགོས་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། གཅིག་པ་རེད་བ། བསྟན་འཛིན་དབང་ཆེན་ལགས་དཔེ་ཡག་པོ། རྒན་ལགས་སྐུ་ཁམས་བཟང་། རྒན་ལགས་འཛིན་གྲྭ་ལ་སླེབས་དུས་སྐབས་ལ། དང་ཤོས་རྒན་ལགས་ཡར་འཛིན་གྲྭ་སླེབས་ཀྱི་རེད་བ། རྒན་ལགས་སླེབས་དུས་རྒན་ལགས་ཀྱིས་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལབ་ཀྱི་རེད་བ། ཨ་ནི་སློབ་ཕྲུག་ཚང་མ་གིས་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་སྐུ་ཁམས་བཟང་། རེད་པ། རྒན་ལགས་སྐུ་ཁམས་བཟང་། སྐུ་གཟུགས་བདེ་པོ་ཡིན་པས། གཅིག་པ་རེད་བ། རྒན་ལགས་སྐུ་གཟུགས་བདེ་པོ་ཡིན་པས། གཅིག་པ་རེད་ད། དོན་དག་གཅིག་པ་རེད་ད། ཨ་ཡ། ཡིན་ད། ད་རྒན་ལགས་ཀྱིས་ལབ་ཡིན་ད། རྒན་ལགས་ཀྱིས་ལབ་ཡིན་ད། སློབ་ཕྲུག་ཆ་ཚང་སློབ་ཕྲུག་དེ་གི་ཚབ་བྱས་ནས། སློབ་ཕྲུག་དེ་གི་ཚབ་བྱས་ནས། རྒན་ལགས་ཀྱིས་དེའི་ཚབ་བྱེད་ཀྱི་རེད་ད། རྒན་ལགས་ཀྱིས་ཚབ་བྱེད་ཀྱི་རེད། ཁྱེད་རང་ཚོ་སློབ་ཕྲུག་ཡིན་ཙང་སློབ་ཕྲུག་གི་ཚབ་བྱས་ནས། རྒན་ལགས་ཀྱིས་ལན་རྒྱག་ཡ་རེད་ད། རྒན་ལགས་ལན་རྒྱག་ཨ། ཨ་ཡ། འགོ་བཙུགས་ཀྱི་ད། སློབ་ཕྲུག་ཚོ་སྐུ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་། ཁྱེད་རང་གིས་ག་རེ་ལབ་དགོས་རེད། རྒན་ལགས་སྐུ་ཁམས་བཟང་། རེད་པས། ཡང་བསྐྱར་གཅིག་ཐེངས་མ་གཅིག་ཡིན་ད། ཡང་བསྐྱར་ཐེངས་མ་གཅིག་ཡིན་ད། རྒན་ལགས་ཀྱིས་ཡང་བསྐྱར་སྒོ་ནས་སྦྱོང་བརྡར་བྱེད་ཀྱི་ཡིན་ད། སློབ་ཕྲུག་ཚོ་སྐུ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་། རྒན་ལགས་སྐུ་གཟུགས་བདེ་པོ་ཡིན་པས། ཨ་ཡ། འགྲིག་ཤག་དཔེ་ཡག་པོ། ད་དེའི་རྗེས་དེ་ང་ཚོ་ག་རེ་འགྲོ་གི་ཡིན་ཟེར་ན། སློབ་ཕྲུག་རྒན་ལགས་ཀྱིས་སློབ་ཕྲུག་པར་ཅིག་སྟོན་གྱི་རེད། པར་དེ་སུ་རེད་དོ། ཕྱག་བརྐྱངས། སློབ་ཕྲུག་གཞན་པ་ཁ་ཁ་བཞུགས་ཨ། སློབ་ཕྲུག་དང་པོ་དེ་སུ་རེད་དོ། ཕྱག་བརྐྱངས་དང་། མགྱོགས་པོ་ཡིན་ད། ཕྱག་བརྐྱངས་དང་། སློབ་ཕྲུག་དང་པོ་དེ་དྲི་བ་བཏང་གི་རེད་ད། སློབ་ཕྲུག་དང་པོ་དེ་གིས་སློབ་ཕྲུག་དེའི་འོག་ལ་སློབ་ཕྲུག་གཞན་པ་ཅིག་སླེབས་ཀྱི་རེད། སློབ་ཕྲུག་གཞན་པ་དེ་ལ་དྲི་བ་བཏང་གི་རེད། དྲི་བ་བཏང་ནས་སློབ་ཕྲུག་གཞན་པ་དེ་གིས་སློབ་ཕྲུག་དང་པོ་ལ་ལན་རྒྱག་དགོས་རེད་ད། ཨ་ཡ། ཕྱག་བརྐྱངས་དང་། སློབ་ཕྲུག་དེ་སུ་རེད། ང་ཚོ་འཛིན་གྲྭའི་རྟ་མགྲིན་ལགས་རེད་བ། བསྟན་འཛིན་རྟ་མགྲིན་ལགས། ཨ་ཡ། རྒན་ལགས་ཀྱིས་ཁྱེད་རང་གི་པར་བཞག་ཡ་དེ་ག་རེ་ཡིན་ཟེར་ན། ང་ཚོ་འཛིན་གྲྭ་གཅིག་པ་རེད་བ། གྱེས་གཅིག་མ་རེད་བ། ང་ཚོ་ཚང་མ་རྟག་པར་མཐོང་མཐོང་པ་རེད་བ། ཨ་ནི་གྱེས་གཅིག་མ་རེད། ང་ཚོ་དེ་རིང་ཡི་གེ་སྦྱང་ཡ་ཆེད་དུ་བཞག་ཡིན་ད། འགྲིག་གི་རེད་བ། ཨ་ཡ། རྟ་མགྲིན་ལགས་ཡིན་ད། རྟ་མགྲིན་ལགས་དེ་དོ་སྣང་བྱེད་ཡ། ཁྱེད་རང་གིས་སློབ་ཕྲུག་གཞན་པ་ལ་དྲི་བ་ཅིག་བཏང་དགོས་རེད་ད། དྲི་བ་ག་རེ་བཏང་ཡ་རེད་ཟེར་ན། སློབ་ཕྲུག་གཞན་པ་ཅིག་སླེབས་ཀྱི་རེད། དེའི་རྗེས་ལ། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། དྲི་བ་བཏང་ཡ་རེད་ད། རྟ་མགྲིན་ལགས། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ད་སློབ་ཕྲུག་དེ་སུ་རེད་དོ། དྲི་བ་བཏང་ས་སློབ་ཕྲུག་དེ་སུ་རེད་དོ། ད་ཨ། སློབ་ཕྲུག་གཅིག་སླེབས་ཀྱི་རེད་ད། སློབ་ཕྲུག་དེ་སུ་རེད་དོ། དེ་དོ་སྣང་བྱེད་ཨ། སློབ་ཕྲུག་ཆ་ཚང་དེ་དོ་སྣང་བྱེད་ཨ། སློབ་ཕྲུག་ད་གཉིས་པ་ཅིག་ཡོད་རེད་དེ། དེ་སུ་རེད་དོ། སློབ་ཕྲུག་དེ་སུ་རེད་དོ། ཚེ་རིང་སྒྲོལ། མགྱོགས་པོ་མགྱོགས་པོ་མགྱོགས་པོ་དེ་དོ་སྣང་བྱེད་དང་། བསྟན་འཛིན་དགེ་ལེགས་ལགས། བསྟན་འཛིན་དགེ་ལེགས་ལགས། ད་དེ་བསྟན་འཛིན་རྟ་མགྲིན་ལགས་ཀྱིས་དྲི་བ་ཅིག་བཏང་གི་རེད། བསྟན་འཛིན་དགེ་ལེགས་ཀྱིས་ལན་རྒྱག་དགོས་རེད་ད། ཨ་ཡ། བསྟན་འཛིན་རྟ་མགྲིན་ལགས། ཁྱེད་རང་གིས་དགེ་ལེགས་ལ་དྲི་བ་བཏང་ཡ་རེད་ད། དྲི་བ་ག་རེ་བཏང་ཡ་རེད། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ཡིན་ད། རྟ་མགྲིན། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད། ཨ་ཡ། ད་ཡིན་ད། འདི་སུ་རེད། པར་འདི་ནང་ལ་མི་འདི་སུ་རེད། ལན་རྒྱག་ཡ་རེད་ད། རྟ་མགྲིན་ལགས། ངའི་མིང་ལ། ངའི་མིང་ལ་བསྟན་མ་རེད་ད། རྟ་མགྲིན་ཁྱེད་རང་། རྟ་མགྲིན་ཁྱེད་རང་ཚར་ཚར་རེད། རྟ་མགྲིན་ཁྱེད་རང་ལན་རྒྱག་ཚར་རེད་ད། ད་ལན་རྒྱག་ཉིན། རྟ་མགྲིན་ཁྱེད་རང་དྲི་བ་བཏང་ཉིན་རེད་བ། དྲི་བ་བཏང་ཚར་རེད་ད། ད་དེ་པར་འདི། པར་འདི་ནང་ལ་སུ་རེད་དོ། སློབ་ཕྲུག་སུ་རེད་དོ། སློབ་ཕྲུག་འདི་གིས་ལན་རྒྱག་གི་རེད་ད། སློབ་ཕྲུག་འདི་ག་བ། སློབ་ཕྲུག་འདི་ཡིན་ད། ལན་རྒྱག་ཨ། ངའི་མིང་ལ། བསྟན་འཛིན་དགེ་ལེགས་ཡིན། ངའི་མིང་ལ་བསྟན་འཛིན་དགེ་ལེགས་ཟེར་གྱི་ཡོད། ཨ་ཡ། དཔེ་ཡག་པོ། ད་ཁོ་གཉིས་གཉིས་ད་ལྟ་ཐེངས་མ་དང་པོ་ཡིན་ཙང་། ཏིས་ཅིག་འཁྲུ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 ག་བྱས་སོང་། ཁྱེད་ཅིག་མི་འདུག་ཡག་པོ་བྱས། ཡ། ད་ཡང་བསྐྱར་ཅིག་ཡིན་ད། རྟ་མགྲིན་ལ་ཡང་བསྐྱར་དྲི་བ་ཅིག་ཡོད་ད། རྟ་མགྲིན་གྱིས་ཡང་བསྟན་འཛིན་དགེ་ལེགས་ལ་དྲི་བ་རང་འཇགས་ཅིག་བཏང་གི་རེད་ད། ཡ། ཁྱེད་རང་ལོ་ག་ཚོད་ཡིན། ཁྱེད་རང་ལོ་ག་ཚོད་ཡིན། ཡིན་ད། རྟ་མགྲིན་ལ། ཁྱེད་རང་ལོ་ག་ཚོད་ཡིན། ཨོ་ཡ། ལན་རྒྱབ། སློབ་ཕྲུག་དེ་ལན་རྒྱབ། ང་ལོ་7་ཡིན། ང་ལོ་7་ཡིན། དཔེ་ཡག་པོ། ཨ་ཡ་སློབ་ཕྲུག་ཆ་ཚང་ཕྱག་བརྡབ་དང་། ཨོ། Very good. ད་སློབ་ཕྲུག་ཆ་ཚང་སླེབས་ཀྱི་རེད་ད། ང་ཚོ་དེ་ནས་མར་རེས་མོས་བྱས་ནས་རེ་རེ་བྱས་ནས་ད་བསྟན་འཛིན་དགེ་ལེགས་དང་རྟ་མགྲིན་ལགས་ཁོ་གཉིས་གཉིས་ཚར་བ་བྱས། ད་དེ་རྗེས་ལ་སློབ་ཕྲུག་གཞན་པ་སླེབས་ཀྱི་རེད་ད། བསྟན་འཛིན་དཔལ་སྐྱིད་ལགས། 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 བསྟན་འཛིན་དཔལ་སྐྱིད་ལགས་དེ་རིང་ཡོད་མ་རེད་པས། མི་འདུག་ད་ཡེ། དེ་རིང་མི་འདུག་པས། བསྟན་འཛིན་དཔལ་སྐྱིད་ལགས་ཀྱི་ཚབ་དེ་ལ། བསྟན་འཛིན་དཔལ་སྐྱིད་ལགས་ཀྱི་ཚབ་དེ་ལ་འདི་ཡིན་ད། སྐར་མ་གཅིག་ཞུ་བ་ད་འདི། འགྱུར་བ་བཏང་ཐུབ་མ་སོང་པར་དེ། འཛིན་གྲྭ་ལ་སླེབས་མ་ཐུབ་ན་ནི་དཀའ་ལས་ཡོད་རེད། ང་ཚོ་ཕྲུ་གུ་འདུག་ཨ། རྒན་ལགས་ཀྱིས་ཨོ་ཡ་ད་ཁྱད་པར་མི་འདུག་བསྟན་འཛིན་དཔལ་སྐྱིད་ལགས་ཀྱི་ཚབ་དེ་སུ་བྱེད་གས། བཀྲ་ཤིས་ཚེ་སྐྱིད་ལགས་བྱེད་གས། སུ་བྱེད་གས། རྒན་ལགས་ཡིན་ད། ཨོ་རྒན་ལགས་ཡིན་ད། རྒན་ལགས་ཀྱིས་དྲི་བ་བཏང་གི་ཡིན་ད། ཨོ་ཡ་བསྟན་འཛིན་ཚུལ་གྲུབ། དེ་སུ་རེད། འདི་ང་རེད། སུ་རེད། ཕྱག་བརྐྱངས་ཕྱག་བརྐྱངས། བསྟན་འཛིན་ཚུལ་གྲུབ་ལགས་ཁྱེད་རང་གིས་ལན་རྒྱག་དགོས་རེད་ད། ཨོ་ཡ། ཨོ་ཡ། དྲི་བ་བཏང་གི་ཡིན་ད། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ངའི་མིང་ལ་བསྟན་འཛིན་བདེ་ལེགས་ཟེར་གྱི་ཡོད། བསྟན་འཛིན་བདེ་ལེགས་རེད་པས། བསྟན་འཛིན་ཚུལ་གྲུབ་རེད། བསྟན་འཛིན་ཚུལ་གྲུབ། བསྟན་འཛིན་ཚུལ་གྲུབ། དཔེ་ཡག་པོ་དཔེ་ཡག་པོ། ཨོ་ཐུགས་རྗེ་གནང་། ཡང་བསྐྱར་ཡིན་ད། ཁྱེད་རང་ལོ་ག་ཚོད་ཡིན། ང་ལོ་9། 9་ཡིན། ཡང་བསྐྱར་ཡིན་ད། ང་ལོ་9་ཡིན། ང་ལོ་9་ཡིན། ང་ལོ་9། ཨ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། ད་དེ་རྗེས་ལ་སློབ་ཕྲུག་གཞན་པ་སླེབས་ཀྱི་རེད་ད། སློབ་ཕྲུག་འདི་སུ་རེད་དོ། སུ་རེད་དོ། ཨ་ནི་ལ། ཐུགས་རྗེ་གནང་། བསྟན་འཛིན་སྐལ་བཟང་ལགས་ཁྱེད་རང་གི་དྲི་བ་འདི་ད་གིན་གཅིག་པ་རེད་ད། ཁྱེད་རང་གི་དྲི་བ་བཏང་ས་སློབ་ཕྲུག་གཞན་པ་ཅིག་ཡོད་རེད། སློབ་ཕྲུག་གཞན་པ་དེ་སུ་རེད་དོ། སློབ་ཕྲུག་འདི། ལན་རྒྱག་མཁན་རེད་ད། བསྟན་འཛིན་སྐལ་བཟང་ལགས་དྲི་བ་བཏང་མཁན་རེད་ད། འོ་ཡ་བསྟན་འཛིན་སྐལ་བཟང་དྲི་བ་བཏང་ཨ། ཁྱེད་རང་གི་དྲི་བ་འདི་ག་རེ་རེད། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད། རྟ་མགྲིན་ལགས། བསྟན་འཛིན་སྐལ་བཟང་ལགས་ཀྱིས་དྲི་བ་བཏང་སོང་། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ད་ལན་རྒྱག་མཁན། ལན་རྒྱག་མཁན། ང་མིང་ལ་ངག་དབང་ཟེར་གྱི་ཡོད། ཨོ་དཔེ་ཡག་པོ། ངའི་མིང་ལ་ངག་དབང་ཟེར་གྱི་ཡོད། ཨོ་ཡ་ཐུགས་རྗེ་གནང་། ཡང་བསྐྱར་བསྟན་འཛིན་སྐལ་བཟང་ལགས། ཁྱེད་རང་ལོ་ག་ཚོད་ཡིན། ཁྱེད་རང་ལོ་ག་ཚོད་ཡིན། ཨ་ཡ། དེ་ངག་དབང་ལགས། ང་ལོ་8་ཡིན། དཔེ་ཡག་པོ། ཐུགས་རྗེ་གནང་། དཔེ་ཡག་པོ། ཨ་ཡ་ད་དེ་རྗེས་ལ་ཡང་སློབ་ཕྲུག་གཞན་པ་སླེབས་ཀྱི་རེད་བ། སློབ་ཕྲུག་དེ་སུ་རེད། འཆི་མེད་སྒྲོལ་མ་ལགས་དེ་རིང་ཡོད་ས་མ་རེད་པས། འཆི་མེད་སྒྲོལ་མ་ལགས་མེད་ན་ཨ་ནི་རྒན་ལགས་ཀྱིས་དྲི་བ་བཏང་གི་ད། སློབ་ཕྲུག་གཞན་པ་དེ། སློབ་ཕྲུག་དེ་སུ་རེད། སློབ་ཕྲུག་དེ་ངོ་ཤེས་ཀྱི་འདུག་ང་ཚོ་འཛིན་གྲྭ་གཅིག་པ་རེད་བ། ངོ་ཤེས་ཀྱི་མི་འདུག་ཨོ་ཡ་ད་ཁོ་གཉིས་གཉིས་ཀ་མེད་ན། ཁོ་གཉིས་གཉིས་ཀ་མེད་ན་ང་ཚོ་གཞན་པ་འགྲོ་གི་ཡིན་ད། སློབ་ཕྲུག་དེ་འགྲོ་གི་ཡིན་ད། སློབ་ཕྲུག་དེ་སུ་རེད། སློབ་ཕྲུག་དེ་སུ་རེད། བསྟན་འཛིན་དབང་ཆེན་ལགས། བསྟན་འཛིན་དབང་ཆེན་ལགས་ཁྱེད་རང་གི་དྲི་བ་དེ་གཅིག་པ་རེད་ད། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད་དྲི་བ་བཏང་དགོས་རེད་ད། ལན་རྒྱག་མཁན། སློབ་ཕྲུག་འདི་རེད་ད། སློབ་ཕྲུག་འདི་སུ་རེད། བཀྲ་ཤིས་ཚེ་སྐྱིད་ལགས་ལན་རྒྱག་དགོས་རེད་ད། ཡ་བསྟན་འཛིན་དབང་ཆེན་ལགས་དྲི་བ་བཏང་ཨ། ཁྱོད་རང་མིང་། མིང་ལ་ག་རེ་ཟེར་གྱི་ཡོད། མིང་ལ་ག་རེ་ཟེར་གྱི་ཡོད། ཨ་ཡ། བཀྲ་ཤིས། ད་སློབ་ཕྲུག་འདི་ལན་རྒྱག་དགོས་རེད་བ། ངའི་མིང་ལ་བཀྲ་ཤིས་ཚེ་སྐྱིད་ཟེར་གྱི་ཡོད། དཔེ་ཡག་པོ། ཐུགས་རྗེ་གནང་། ངའི་མིང་ལ་བཀྲ་ཤིས་ཚེ་སྐྱིད་ཟེར་གྱི་ཡོད། འོ་ཡ། བསྟན་འཛིན་དབང་ཆེན་ལགས་ཡང་བསྐྱར་དྲི་བ་གཅིག་ཁྱེད་རང་ལོ་ག་ཚོད་རེད། ང་ལོ། ཧེ་ལོ། ང་ལོ་7་ཡིན། ང་ལོ་7་ཡིན། 8་ཡིན། ག་རེ་གསུངས་ནའི་འགྲིག་གི་རེད་བ། འོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ། འོ་ཡ། ད་ང་ཚོ་དྲི་བ་ལན་དེ་ད་ལྟ་བསྟན་འཛིན་ཐར་ལམ་ལགས་ལ་གོ་སྐབས་བྱུང་མ་སོང་ཨ། བསྟན་འཛིན་ཐར་ལམ་གྱི་དྲི་བ་དེ་རྒན་ལགས་ཀྱིས་བཏང་གི་ཡིན་ད། རྒན་ལགས་ཀྱིས་བཏང་གི་ཡིན་ད། དེའི་གི་ཚབ་དེ་བཏང་གི་ཡིན་ད། འཆི་མེད་སྒྲོལ་མ་ལགས་ཀྱི་ཚབ་དེ་བསྟན་འཛིན་ཐར་ལམ་ཡིན་ད། འཆི་མེད་སྒྲོལ་མ་ལགས་ཚབ་དེ་རྒན་ལགས་བྱས། དེའི་འོག་དེ་བསྟན་འཛིན་བདེ་གཤེགས་ལགས་ཚབ་དེ་ཐར་ལམ་ཡིན་ད། འོ་ཡ། བསྟན་འཛིན་ཐར་ལམ་ལགས། རྒན་ལགས་ཀྱིས་དྲི་བ་བཏང་དགོས། ལན་རྒྱག་ཨ། དྲི་བ་ལས་སླ་པོ་རེད་བ། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། What does that mean? I don't know what that Yeah, means. You. No, I don't know what he said. That's why I say every day you need to listen for teacher. You, I don't know what, I don't hear what he said. ཐར་ལམ་ལགས། དེ་སི་ཨ། ལས་སླ་པོ་རེད། རྒན་ལགས་ཀྱིས་དྲི་བ་བཏང་དགོས། ཁྱེད་རང་ལན་རྒྱག་ཨ། ཨ་ཡ། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད། So what are you talking? Oh, what is your name? Oh, did you tell him? ངའི་མིང་ལ་ཡིན་ད། རྒན་ལགས་ཅིག་ལ་ལབ་ཨ། ངའི་མིང་ལ། Oh, yeah, that's the བསྟན་འཛིན་ཐར་ལམ་ལགས། ངའི་མིང་ལ། ངའི་མིང་ལ་ལ། ངའི་མིང་ལ། བསྟན་འཛིན་ཐར་ལམ་ཟེར་གྱི་ཡོད། བསྟན་འཛིན་ཐར་ལམ་ཟེར་གྱི་ཡོད། ཨ་ཡ། ད་ཡང་བསྐྱར་དྲི་བ་གཅིག་བཏང་གི་ད། བསྟན་འཛིན་ཐར་ལམ་ཁྱེད་རང་ལོ་ག་ཚོད་ཡིན། ང་ལོ། ལོ་7། ང་ལོ་7་ཡིན། དཔེ་ཡག་པོ། ཐུགས་རྗེ་གནང་། ད་ང་ཚོ་དེ་ནས་མར་སློབ་ཕྲུག་དེ་གའི་ཚར་བ་བྱས་རེད་བ། ད་དེའི་རྗེས་ལ་ང་ཚོ་པར་དང་རི་མོ་བརྒྱུད་ནས་ང་ཚོ་ཁ་སང་སྔོན་ལ་ག་རེ་སྦྱངས་ཡོད་རེད། གཟུགས་པོ་ཆ་ཤས་འདྲ་མི་འདྲ་སྦྱངས་ཡོད་རེད་བ། མིག་དང་སྐྲ་དང་མགོ་དང་སྐེ་དང་ལག་པ་རྐང་པ་པུས་མོ་དང་དེ་ཚོ་སྦྱངས་ཡོད་རེད་བ། དེ་རིང་ཡང་བསྐྱར་འགོ་ནས་བསྐྱར་སྦྱོང་གཅིག་བྱས་ནས་ཁ་སང་ལྷག་བསྡད་པ་དེ་ཡང་བསྐྱར་སྦྱང་གི་ཡིན་ད། ཨོ་ཡ། ད་འདི་པར་འདི་གཟིགས་ཀྱི་འདུག་ཨ། སློབ་ཕྲུག་ཆ་ཚང་འདི་གཟིགས་ཀྱི་འདུག་ཨ། ཨོ་ཡ། རྒན་ལགས་རྗེས་ལ་ཀློག་ཨ། རྒན་ལགས་རྗེས་ལ་ཀློག་ཨ། ང་ཚོ་མིང་ཤེས་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་དག་ཆ་བྲིས་ཤེས་པ་དང་དག་ཆ་ཁ་ནས་ཀློག་དགོས་ཡ་མེད་པ་བྱས། རྒན་ལགས་རྗེས་ལ་ལབ་ཤོག་ཨ། ཨོ་ཡ། དེ་ནས་འདི་ལ་ཐིག་འཐེན་པ་འདི་ག་རེ་རེད་དོ། ནས་འདི་ལ་ཐིག་འཐེན་པ་འདི་ག་རེ་རེད་དོ། སྐྲ། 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 ཨོ་ཡ། སྐྲ། སྐྲ། སྐྲ་དེ་བཞིན་དེ་ཚར་བ་བྱས། ཡིན་ད། དེ་ནས་འདུག་བྱས་ནས་དེ་ཆ་ཚང་ལ་ང་ཚོ་ག་རེ་ལབ་ཀྱི་རེད། ཆ་ཚང་ལ་ག་རེ་ལབ་ཀྱི་རེད། མགོ། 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 ཨོ་ཡ། དེ་ནས་དེ་བར་དུ་ག་རེ་ལབ་ཀྱི་རེད། དེ་ནས་དེ་བར་དུ། དེ་ནས་དེ་བར་དུ་ག་རེ་ལབ་ཀྱི་རེད། དེ་ནས་དེ་བར་དུ་ང་ཚོ། སྐེ། སྐེ། སྐེ་ལབ་ཀྱི་རེད་བ། སྐེ། སྐེ། ཨོ་ཡ། སྐེ། དེ་དོ་ཨ། སྐེ་དེ་དེ་ལ་དོ་ཨ། སྐེ། སྐེ། དེ་ནས་ཚུར་ཐིག་འཐེན་དོ་ཨ། སྐེ་དེ་ག་རེ་རེད། དེ་ནས་འདུག་བྱས་ནས། སྐེ། དེ་བར་དུ་ད་རྒྱབ་དང་མདུན་སླེབས་ཀྱི་རེད་བ། རྒྱབ་དེ་ག་རེ་རེད། མཇིང་པ། དེ་ནས་དེ་བར་དུ་སྐེ། རྒྱབ་དང་མདུན་ཁྱད་པར་ཡོད་རེད་བ། ཁ་ཁ་ཡོད་རེད་བ། འོ་ཡ། དེ་ནས་དཔུང་པ་ཡིན་ད། དཔུང་པ། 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 དཔུང་པ་དེ། དཔུང་པ། ཁ་ཤས་དཔུང་པ་ཆེན་པོ་འདུག་ཨ། ཨོ། དཔུང་པ་ཆེན་པོ། ང་ཚོ་ཁབ་རྒྱག་དུས་ག་བ་ལ་རྒྱག་གི་འདུག་དཔུང་པ་ལ་རྒྱག་གི་འདུག་ཨ། དཔུང་པ། དཔུང་པ། ཡིན་ད། རྒན་ལགས་ཅིག་ཀློག་ཤོག་ཨ། དཔུང་པ། དཔུང་པ། ང་ཚོ་ཁ་ནས་ལབ་ཐུབ་པ་བྱེད་ཡ་ཡིན་ད། དེ་ག་རེ་རེད་ཟེར་དུས་བྲིས་མ་ཤེས་ནས་དཔུང་པ་རེད། དེ་ག་རེ་རེད་ལབ་དུས་དེ་ནས་དེ་བར་དུ་སྐེ་རེད། དེ་ག་རེ་རེད་ལབ་ན་སྐྲ་རེད། ཨོ། ལབ་ཐུབ་པ་བྱེད་ཡ་ཡིན་ད། འོ་ཡ། དེ་ནས་དེ་བར་དུ་ག་རེ་རེད་དོ། འདུག་བྱས་ནས་རེད་བ། འདུག་བྱས་ནས་ང་ཚོ་ག་རེ་བྱེད་ཀྱི་རེད། གྲོད་ཁོག་གྲོད་ཁོག་གྲོད་ཁོག་མ་རེད་བ། ད་ལྟ་པར་འདི་རྒྱབ་ལོགས་ནས་བསྡད་འདུག་བ། སློབ་ཕྲུག་འདི་རྒྱབ་ལོགས་ནས་བསྡད་འདུག་བ། སྒལ་པ། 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 འདི་རྒྱབ་ལོགས་ལ་ག་རེ་ལབ་ཀྱི་རེད། སྒལ་པ། རྒན་ལགས་ཀྱིས་སྟོན་ན་འདུག་བྱས་ནས་དེ་ལ་རྒྱབ་ལོགས་ལ་ག་རེ་རེད། སྒལ་པ། རེད་བས། སྒལ་པ། རྒྱུན་རིང་པོ་བྱས་ནས་ང་ཚོ་རྐུབ་བཀྱག་ལ་ལྟད་མོ་ལྟ་རྒྱུན་རིང་པོ་བསྡད་བསྡད་ན་སྒལ་པ་ན་གི་རེད་བ། ཨོ་སྒལ་པ། ཡིན་ད། རྒན་ལགས་ཅིག་ལབ་ཤོག་ཨ། སྒལ་པ། སྒལ་པ། ཨ་ཡ། དེ་ནས་དེ་ལ་ག་རེ་ལབ་ཡོད་འགྲོ་གི་འདུག་དེ་རྡོག་རྡོག་དེ་ལ། པུས་མོ། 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 པུས་མོ་རྐང་པ། རྐང་པ་ལ་ལབ་ཡོད་པ། རྐང་པ་གི་ཨེང་གལ་དེ་ལ། རྐང་པ་ཡར་མར་རྐང་པ་འདུག་སྐུམ་བྱེད་དུས་ག་ལ་དེ་ལ་རྡོག་རྡོག་དེ་ལ་གོ་གོ་རུ་གོ་གོ་གོ་དེ་ལ་རྡོག་རྡོག་དེ་ལ་པུས་མོ་ཟེར་ལབ་ཀྱི་རེད་པ། ད་དེ་ལ་ག་རེ། ལག་པ་གཉིས། ལག་པ་ལ་དེ་ལ་གཅིག་དེ་ལ་གཅིག་འདུག་པ། དེ་ལ་ག་རེ་རེད། ཡིན་ད། རྒན་ལགས་ཅིག་ལ་ལབ་ཤོག་ཨ། གྲུ་མོ། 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 ལག་པ་རེ་རེ་གྲུ་མོ་རེ་རེ། གྲུ་མོ་ས་ལ་བཙུགས་ལབ་དུས་ང་ཚོ་ག་རེ་བྱེད་ཀྱི་ཡོད། ཉལ་ཁྲིའི་སྒང་ལ་དང་པང་སྒང་ལ་ང་ཚོ་འདུག་འགྲོ་གི་ཡོད། སྤུ་གུ་ཁ་ཤས། སྤུ་གུ་ཁ་ཤས་གོམ་པ་མ་རྒྱག་རྐང་པ་གོམ་པ་མ་རྒྱག་བྱས་ནས་འདུག་འགྲོ་གི་འདུག་པང་སྒང་ལ་འདུག་དེ་གཉིས་གཉིས་ས་ལ་བཙུགས་བྱས། ཡང་ཉལ་ཁྲིའི་སྒང་དང་གདན་སྒང་ལ་འདུག་འགྲོ་གི་ཡོད། རྩེད་མོ་རྩེ་དུས། ཞི་མི་དང་ཁྱི་དང་ཞི་མི་དེ་ཚོ་ག་འདྲས་འགྲོ་གི་འདུག་དེ་འདྲས་འགྲོ་གི་འདུག་འགྲོ་གི་འདུག་གྲུ་མོ། ཨ་ཡ། དེ་ནས་ད་ང་ཚོ་གཞན་པ་དེ་འགྲོ་གི་ཡིན་ད། དེ་ནས་དེ་བར་དུ་ག་རེ་ཡིན་པ་འགྲོ་གི་འདུག་རྒྱབ་ལོགས་ལ་རེད་པ། རྒྱབ་ལ་རེད་པ། ད་ལྟ་སློབ་ཕྲུག་དེ་གཟུགས་པོ་དེ་རྒྱབ་ཁ་ལོག་ནས་བསྡད་འདུག་ཕར་ཁ་ལོག་ནས་བསྡད་འདུག་དེ་ག་རེ་རེད། སྐེད་པ། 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 དཔེ་ཡག་པོ། སྐེད་པ། སྐེད་པ། ཨ་ཡ། དེ་ནས་མཛུབ་མོ། མཛུབ་མོ་ལག་པ་གཡས་ལ་གཅིག་ཡོད་རེད། གཡོན་ལ་གཅིག་ཡོད་རེད། རྐང་པ་ལ་མཛུབ་མོ་ཡོད་རེད། རྐང་པ་རེ་རེ་ལ་མཛུབ་མོ་ལྔ། ལྔ་ལྔ། ལྔ་ལྔ་ཡོད་རེད་པ། རེད་པ། ལྔ་ལྔ། ཨ་ནི། དགུ། དགུ། དེ་ནས་ང་ཚོ་འདུག་བྱས་ནས་སྐར་མ་གཅིག་ཞུ་ཨ། ད། འདུག་བྱས་ནས། དེ་ནས་འདུག་བྱས་ནས་ང་ཚོ་ག་རེ་ལབ་ཀྱི་རེད། རྐུབ། རྐུབ་ས་ལ་བཙུགས་ཏེ། རྐུབ་བཀྱག་ལ་བསྡད། རྐུབ་ས་ལ་བཙུགས་ནས་བསྡད། རེད། རྐུབ་བཀྱག་ཟེར་མིང་བཏགས་འདུག་པ། རྐུབ་བཀྱག་ཟེར་དུས་ག་རེ་རེད། ང་ཚོ་རྐུབ་ཡར་བཀྱག་ནས་བསྡད་རེད་པ། རྐུབ་བཀྱག་ཡར་བཀྱག་ནས་བསྡད་མཁན་གྱི་ཅ་ལག་དེའི་མིང་ལ་རྐུབ་བཀྱག་དེ་ལ་ད་ལྟ་དཔེ་བརྗོད་བྱས་ན་རྐུབ་བཀྱག་ལ་བསྡད་འདུག་པ། རྐུབ་བཀྱག་འདུག་ཟེར། ཨོ་ཡ། རྐུབ་བཀྱག་ལ་བསྡད། སློབ་ཕྲུག་ཆ་ཚང་སོ་སོ་རྐུབ་བཀྱག་ལ་བསྡད། ཡར་བཀྱག་ནས་བསྡད་རེད་འདུག་པ། ཨ་ནི་དེ་གི་ཡར་བཀྱག་ནས་བསྡད་མཁན་གྱི་ཅ་ལག་དེའི་མིང་ལ་རྐུབ་བཀྱག་ཟེར། རེད་པས། ཨོ་ཡ། དེ་ནས་དེ་ཟེར་ཡ། དེ་ནས་དེ་བར་དུ་རྐང་པ་གཡས་པ་དང་གཡོན་མ་གཉིས་ཀ་ལ། བོད་དེ་རུས་ཁོག་མང་པོ་མེད་པ་བྱས། རྒྱགས་པ། ཤ། དེ་ནས་དེ་བར་དུ་ག་རེ་རེད་དོ། ཤ་གཅིག་པུ་འདྲ་བོ་བྱས། ཡང་རྩེད་མོ་མང་པོ་རྩེ་བྱེད་དུས། རྩེད་མོ་མང་པོ་རྩེ་དུས་མཁྲེགས་པོ་བྱས། ཁ་ཤས་ལ་མི་ཆེན་པོ་དེ་ཚོ་ལ་ཆེན་པོ་འདུག་ཨ། ཕྲུ་གུ་ཆུང་ཆུང་ལ་རྒྱགས་པ་ཡོད་རེད་པ། ཤ་སོབ་སོབ་བྱས་ནས་རྒྱགས་པ་ཡོད་རེད་པ། དེ་ནས་དེ་བར་དུ་ག་རེ་ལབ་ཀྱི་རེད། ཉྭ་རིལ། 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 ཡིན་ད། ཀློག་ཨ། ཉྭ་རིལ། ཉྭ་རིལ། ཨ་ཡ། དཔེ་ཡག་པོ། དེ་ནས་ད་ཐ་མ་དེ་ཡིན་ད། དེ། རྐང་པ་གི་རྒྱབ་ལོགས་དེ་ལ་འདི་རྡོག་རྡོག་ཅིག་འདུག་ཨེ། རྟིང་ཀ། རྟིང་ཀ། འདི་ལ་ག་རེ་ལབ་ཀྱི་རེད། རྟིང་ཀ། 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 ཨ་ཡ། ཡང་བསྐྱར་གཅིག་ཡིན་ད། སྐྲ། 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 ད་རྒན་ལགས་ཅིག་ཀློག་ཤོག་ཨ། སྐྲ། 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 སྐེ། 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 ཨོ་ཡ། མགོ། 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 ཨོ་ཡ། སྒལ་པ། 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 དཔུང་པ། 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 རྒན་ལགས་ཅིག་ཀློག་ཨ། དཔུང་པ། གྲུ་མོ། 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 དཔེ་ཡག་པོ། སྐེད་པ། གྲུ་མོ། སྐེད་པ་སོ་སོ་ཧ་གོ་རེད་པ། སྐེད་པ་དེ་ནས་དེ་ལ་སྐེད་པ། དཔེ་ཡག་པོ། ཨ་ཡ། མཛུབ་མོ། ལག་པ་ལ་མཛུབ་མོ། རྐང་པ་ལ་མཛུབ་མོ། ལག་པ་གཡས་པ་གཡོན་མ་མཛུབ་མོ། མཛུབ་མོ་ཡོད་རེད་པ། ཨ་ཡ། རྐུབ། འདུག་སེ། དེ་ནས་ཉྭ་རིལ། ཉྭ་རིལ། རྟིང་ཀ། རྟིང་ཀ། ཏིང་ཀ། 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 ཏིང་ལབ་ཡོད་རེད་བ། ཏིང་། ཏིང་ཏིང་ཏིང་ལབ་དུས་ང་ཚོ་ག་རེ་རེད། བེལ་རྡུང་གི་འདུག་བ། སློབ་གྲྭ་ཚུགས་དུས་ག་ལ་ཏིང་ཏིང་། ཨོ་འདི་རྗེས་ལ་ཀ། ཏིང་ཀ། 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 ཨོ་ཏིང་ཀ། ཨོ་དཔེ་ཡག་པོ་འདུག་སེ་ཀློག་ཡིན་ད། ཏིང་ཀ། ཏིང་ཀ། ཡ་འགྲིགས། ད་དེ་རྗེས་ལ་ཡ། དེ་ཆེ་རུ་ཡ། ཅིག་ཞུ་ཨ། པར་དེ་ཆེ་རུ་བཏང་། ཨ་ཡ། གཟུགས་པོ་ཆ་ཤས། ད་ཁ་སང་ང་ཚོ་ག་རེ་འགྲོ་ཡི་རེད། དེ་ལ་ག་རེ་ལབ་ཡི་རེད། དྲི་བ་བཏང་གི་ཡིན་ད། དེ་ལ་ག་རེ་རེད། མིག་སྒང་ལ་དེ་ནས་ཕར་སྤུ་འདུག་བ། དེ་ལ་ག་རེ་ལབ་ཡི་རེད། མིག་སྤུ། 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 ཨོ། མིག་སྤུ། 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 ང་སློབ་ཕྲུག་རེ་རེ་བྱས་ནས་ཕྱག་བརྐྱངས་ཨ། སློབ་ཕྲུག་སུས་ཤེས་ཀྱི་འདུག་ཕྱག་བརྐྱངས། ང་ཚོ་ཁ་སང་སྦྱངས་ཚར་བ། དེ་ག་ནས་ཕར་སྤུ་ཡོད་རྒྱུ་དེ་ལ་ག་རེ་རེད། མིག་སྤུ། མིག་སྤུ་རེད་བ། མིག་སྤུ། ཨོ་ཡ། མིག་སྤུ། ང་མིག་སྤུ་དེ་ལ་འགྲིག་རྟགས་ཅིག་རྒྱག་བཞག་གི་ད། ཨོ་ཡ། དེ་འགྲིག་པ་བྱས། མིག་སྤུ་ཚར་བ་བྱས། དེ་ནས་དེ་ག་རེ་རེད། དེ་ནས་དེ་བར་དུ་དེ་ལ་ག་རེ་ལབ་ཀྱི་རེད། དཔྲལ་མགོ། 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 ཁ་ནས་སྐད་ཆ་བཤད་དུས་དཔྲལ་མགོ་ཟེར་ལབ་ཀྱི་རེད་བ། ནི་ཡི་གེ་བྲིས་དུས་ག་ལ་ག་རེ་ལབ་ཀྱི་རེད། I just write it so I can remember. ཡི་གེ་དེ་ག་རེ་རེད། It's དཔྲལ་མགོ། ཡི་གེ་དེ་ག་རེ་རེད། དཔྲལ་མགོ། མིག་ཡི་གེ་དེ་ག་འདྲས་སེ་ཀློག་ཡ་རེད། ཐ་ན་རོ་ཐོ་ད་ཐོ། པ། ཐོད་པ། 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 དཔྲལ་མགོ་ཟེར་ལབ་ཡ། ང་ཚོ་དཔྲལ་མགོ་ཟེར་མ་རེད་ད། ཐོད་པ། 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 དེ་ལ་ག་རེ་རེད། ཐོད་པ། ང་ཚོ་རྩེད་མོ་རྩེ་དུས་ག་རེ་བྱེད་ཀྱི་ཡོད། རྩེད་མོ་རྩེ་དུས་ཤོར་ན། ཡ། གཅིག་གཅིག་གཞུ་ཡ་རྩེད་མོ་རྩེ་གི་ཡོད་བ། འདི་ནང་བཞིན་ཐོད་པ་ལ་གཞུ་ཡ། ཐོད་པ། སློབ་ཕྲུག་ཁ་ཤས། ང་ཚོ་མི་ཁ་ཤས་ཐོད་པ་ཆེན་པོ་ཡོད་རེད། ཁ་ཤས་ཐོད་པ་ཆུང་ཆུང་ཡོད་རེད་བ། དེ་ལ་ཐོད་པ་ཆེན་པོ་འདུག་དེ་ལ་ཐོད་པ་ཆེན་པོ་འདུག་ཨ། སློབ་ཕྲུག་ཁ་ཤས། ཁྱེད་རང་ཚོ་སློབ་ཕྲུག་ཆུང་ཆུང་རེད་བ། ཕྲུ་གུ་ཆུང་ཆུང་ཡིན་ཙང་ཐོད་པ་ཆུང་ཆུང་མི་འདུག་ཡོད་མ། མི་ཆེན་པོ་ཚོ་ཐོད་པ་ཆེན་པོ་འདུག་ཨ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ། སེམས་ལ་བཞག་ཨ། དེ་ལ་དཔྲལ་མགོ་ཟེར་མ་ལ། དཔྲལ་མགོ་ཟེར་དུས་ག་འདྲས་སེ་བྲིས་ག་འགྲོ། ཡི་གེ་དེ་འདྲས་ཡོད་མ་རེད་ད། དཔྲལ་མགོ་ཟེར་ཡ་དེ་འདྲས་ཡོད་མ་རེད་ད། དངོས་གནས་འགྲིག་པ་དེ་ག་རེ་རེད། ཐོད་པ། དཔྲལ་མགོ་ཟེར་ཡ་ཡོད་མ་རེད་ད། ཨོ་ཡ། དེ་འགྲིག་པ་བྱས། ཐོད་པ་བྱས། ཨ་ནི་དེ་ག་རེ་རེད། ང་ཚོའི་ཅ་ལག་མཐོང་ཡ་ཡོད་པ་དེ། མིག་ཅ་ལག་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཚང་མ་མཐོང་ཐུབ་ཡ་གི་དེ་ཆ་ཤས་གཅིག་འདུག་དེ་ལ་ག་རེ་རེད། མིག་ཨོ་མིག་མ་གི་གུ་མི་ཁ་མིག་དཔེ་ཡག་པོ། མ་གི་གུ་མི་ཁ་མིག་དེ་ནས་ཨ་མཆོག་གོ་གི་འདུག་གཞས་གོ་གི་འདུག་རྒན་ལགས་ཀྱི་སྐད་གོ་གི་འདུག་སློབ་ཕྲུག་གཞན་པ་གི་སྐད་གོ་གི་འདུག་མོ་ཊ་སྐད་གོ་གི་འདུག་ཨོ་རྣ་མཆོག་རྣ་མཆོག་རྣ་མཆོག་ཨོ་ཨ་མཆོག་ང་ཚོ་ཁ་ནས་སྐད་ཆ་བཤད་དུས་ཨ་མཆོག་ལབ་ཀྱི་ཡོད་བ། ཨ་ནི་ཡི་གེ་མར་བྲིས་ཡོང་དུས་ག་ལ་རྣ་མཆོག་རྣ་མཆོག་ཨོ་ཡ་རྣ་མཆོག་ལ་ཨ། རྣ་མཆོག་དཔེ་ཡག་རྣ་མཆོག་ཨ་མཆོག་དེ་ནས་སྐད་ཆ་བཤད་ཀྱི་རེད་བ། ཁ་ལག་ཟ་གི་རེད་བ། གཞས་བཏང་གི་རེད་བ། དེ་ག་རེ་ག་ནས་བཏང་གི་རེད། ཁ་ཁ་ཁ། ཁ་དཔེ་ཡག་པོ། ཁ། ཨོ་ཡ། དེ་ནས། ཁ་ན་རོ་ཁོ་ར་ཁོར། དེ། ག་ད་འོ། ག་ད་འོ་ལ། མ་ལེ་མ་ལེ། མ་ལེ། མཆུ་ཏོ། ཨོ་དེ་ཚིག་གི་ལས་དཔེ་ཡག་པོ་མཆུ་ཏོ། ཨོ་མཆུ་ཏོ། བྱིའུ་ཁ་ཤས་མཆུ་ཏོ་རིང་པོ་འདུག་ཨ། ང་ཚོ་མི་དང་སེམས་ཅན། སེམས་ཅན་གཞན་པ་དེ་ཚོ་བྱས་ན་ཨེ་ནི་མལ་དང་སེམས་ཅན་དང་མི་དེ་ཚོ་མཆུ་ཏོ་གཅིག་པ་རེད་པས་ལབ་ན་མ་རེད་བ། སེམས་ཅན་གཞན་པ་དེ་ཚོ་ག་རེ་ཡོད་རེད། མཆུ་ཏོ་རིང་པོ། ཁ་ཤས་མཆུ་ཏོ་ནག་པོ། ཁ་ཤས་མཆུ་ཏོ་སེར་པོ། ཁ་ཤས་མཆུ་ཏོ་དམར་པོ། དེ་འདྲས་འདུག་ཨ། རུས་ཁོག་དེ་འདྲས་མཆུ་ཏོ་མཁྲེགས་པོ་དེ་འདྲས་འདུག་ཨ། སེམས་ཅན་བྱིའུ་དེ་ཚོ། ང་ཚོ་མཆུ་ཏོ་རུས་ཁོག་མི་འདུག་ཨ། རུས་ཁོག་རེད་མི་འདུག་ཨ། མཆུ་ཏོ་གང་ཆེ་འོ། གང་མ་འོ་མ་མཆུ་ཏོ་ཆེ། ཨོ་ཡ། ད་བསྟན་འཛིན་དབང་ཆེན་ལགས་ད་ལེས། དེ་ནས་འདི་བར་དུ་ག་རེ་རེད། མ་ལེ། མ་ལེ། ཨོ་དཔེ་ཡག་པོ་མ་ལེ། ཨ་ཡ། མ་ལེ་བྱས། དེ་ནས་ད་དེ་ལ་གྲུ་བཞི་ཞིག་འཐེན་གི་ད་འདི་ག་རེ་རེད། གྲོད་ཁོག་གྲོད་ཁོག་གྲོད་ཁོག་རྒྱགས་སོང་། ཁ་ལག་ཟ་ཚར་དུས་ང་གྲོད་ཁོག་རྒྱགས་སོང་། ཁ་ལག་ཟ་ཚར་ན་གྲོད་ཁོག་རྒྱགས་སོང་། ཁ་ལག་ཟ་མེད་ན་གྲོད་ཁོག་ལྟོགས་ཀྱི་འདུག་ཨོ་ཡ། དེ་ནས་འདི། སྣ་ཁུང་། སྣ། སྣ། འདི་ག་རེ་ཕན་ཐོགས་ཀྱི་རེད། ང་ཚོ་སྣ་ཁུང་འདི་ག་རེ་ཕན་ཐོགས་ཀྱི་རེད། དྲི་མ་ཁ་ཡ། དྲི་མ་ཁ་གི་རེད་བ། དྲི་མ་མངར་མོ་ཅིག་ཁ་གི་འདུག་དྲི་མ་ཞིམ་པ་ལ། ཁ་ལག་དྲི་མ་ཞིམ་པ་ལ། བཙོག་པ་རེད་ཤག་ཕ་ཡི། དྲི་མ་བཙོག་པ་རེད་ཤག་དྲི་མ་ཞིམ་པོ་འདུག་ཞིམ་པོ་དང་བཙོག་པ་ཚང་མ་ག་རེ་ཧ་གོ་གི་འདུག་སྣ་ཁུང་དེ་ཧ་གོ་གི་འདུག་ཨ། འོ་ཡ། དེ་ནས། སོ། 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 བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། འདི། སོ། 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 དཔེ་ཡག་པོ། སོ་རེད་སོ། ང་སོ་མང་པོ་ཡོད། སོ། སོ། ཁ་ལག་ཟ་དུས་ཁ་ལག་སོ་ཡག་པོ་བརྒྱབ་ནས་ཟ་དགོས་རེད་བས། རེད་བས། སོ་ཡག་པོ་བརྒྱབ་ནས་ཟ་དགོས་རེད་བ། ཨ་ཡ། ཁ་ལག་ཞིབ་ཞིབ་བཟོས་ཏེ་ཚང་མ་སོ་གིས་རོགས་པ་བྱེད་ཀྱི་འདུག་ཨ། དེ་ནས་འདི། ལྕེ་ལེ། ལྕེ་ལེ། ལྕེ། ལྕེ། ལྕེ་ལེ། ཨོ། འདི་ག་རེ་རེད། ཨོ། མངར་མོ་རེད་ཤག་ཨ་ཚ། ང་ཁ་ཚིག་གི་འདུག་ལྕེ་ལེ། ལྕེ་ལེ་ཚིག་གི་འདུག་ཨ། ཨོ་ལྕེ། དེ་ནས་འདི་ལ་ག་རེ་ལབ་ཀྱི་རེད། དེ་ནས་འདི་བར་དུ། ཨིན་ཇི་ཐོག་ནས་ཅེས་ལབ་ཀྱི་རེད་བ། ཨིན་ཇི་ཐོག་ནས་ཅེས་ལབ་ཀྱི་རེད་བ། འདི་ལ། ཅེས། ཅེས། སྔོན་པོ་ཅིག་བཏགས་དགོས་ད། དེ་ལ་སྔོན་པོ་རྟགས་ཤིག་རྒྱག་དེ་ནས་འདི་བར་དུ་ག་རེ་རེད། སྔོན་པོ་རྟགས་ཤིག་རྒྱག་སྐར་མ་གཅིག་ཞུ་ཨ། དེ་ནས་འདི་བར་དུ། པགས་ཀོ། དེ་ནས་སྔོན་པོ་དེ་ག་རེ་རེད། ཅེས། བྲང་ཁོག་བྲང་ཁོག་བྲང་ཁོག་བསྟན་འཛིན་དབང་ཆེན་ལགས། དེ་ག་འདྲས་སེ་ཀློག་དགོས་རེད། བསྟན་འཛིན་དབང་ཆེན་ལགས་ཡིན་ད། དེ་ལ་གི་དེ་ལ་ཅིག་ཁྲིད་དགོས། དེ་ག་འདྲས་སེ་ཀློག་དགོས་རེད། བསྟན་འཛིན་དབང་ཆེན་ལགས། བྲང་ཁོག་ཨོ། དཔེ་ཡག་པོ། བྲང་ཁོག་ཨོ། ང་ཚོས་ཅེས་ལབ་ཀྱི་རེད་བ། ཨིན་ཇིའི་ཐོག་ནས། ཨོ་ཡ། བྲང་ཁོག་གཅིག་པ་རེད་དོ། འདི་དང་གཅིག་པ་རེད་དོ། བྲང་ཁོག་ཨོ་ཡ། དེ་ནས། འདི་ག་རེ་རེད། སློབ་ཕྲུག་ཆ་ཚང་ཡིན་ད། མིང་ཤེས་པ་བྱེད་ཨ། ལག་པ། ཨོ་ཡ། ལག་པ་ཡིན་ན་དེ་ལ་ག་རེ་འདུག་མཛུབ་མོ། མཛུབ་མོ། མཛུབ་མོ། རྟ་མགྲིན་ལགས། ད་ལྟ་མ་བྲིས་ཨ། བྲིས་ཡ་ཅི་ཡོང་མ་རེད་ད། མ་བྲིས་ཨ། རྒན་ལགས་ཀྱིས་འདུག་བྱས་འདི་ཚང་མ་ག་རེ་རེད། མཛུབ་མོ། མཛུབ་མོ། ཨ་ཁུ་མཐེ་བོ། མཐེ་བོ་ཟེར་ལབ་ཀྱི་རེད་བ། མཛུབ་མོ་ལ་ཡང་མཛུབ་གུ་ལ་མིང་ཁ་ཁ་ཡོད་རེད་བ། མཛུབ་མོ། ཨོ་ཡ། དེ་ནས། ལག་པ་དེ་ཚར་བ་བྱས། ལག་པ་གཡས་པ། ལག་པ་གཡོན་མ་ཚར་བ་བྱས། དེ་ནས་དེ་བར་དུ་ག་རེ་རེད། དེ་ནས་ཕྱིན་ནས་དེ་བར་དུ་ག་རེ་ལབ་ཀྱི་རེད། པ། ཏུ། པ་ས། ག་རེ་རེད། པ་ས། རྐང་པ། རྐང་པ། རེད་པས། རྐང་པ། རེད་དོ། དེ་ནས་སྐེད་པ་ནས་ཕྱིན་ནས་ང་ཚོ་བེལ་ཊི་བཅིང་གི་རེད་བ། བེལ་ཊི་སྒར་གི་རེད་བ། སྐེ་རགས་སྒར་གི་རེད་བ། སྐེ་རགས་བཅིང་ནས་ཕར་སྐེ་རགས་ཡོད་རེད་བ། ད་དེ་ནས་མར་ཕྱིན་ནས་དེ་ནས་ཕྱིན་ནས་དེ་བར་དུ་ག་རེ་རེད། རྐང་པ། རྐང་པ་གཡས་པ། དེ་ནས་དེ་བར་དུ་རྐང་པ་གཡོན་མ། རའིཊ། ལེཕ་ཊི་ཡོད་རེད་བ། རྐང་པ་དང་ལག་པ་གཉིས་ཀ་ལ། ཨོ་ཡ། དེ་ནས། པ་གཡས་མ། མཛུབ་གུ་རྩེ་ལ་རུས་ཁོག་དེ་འདྲས་འདུག་རུས་ཁོག་ཀྲབ་ཀྲབ་དེ་འདྲས་འདུག་དེ་ཚོ་ག་རེ་རེད། མཛུབ་གུ་གཡས་པ། སེན་མོ། སེན་མོ། རེད། སེན་མོ། སེན་མོ། མཛུབ་གུ་སེན་མོ། ཨོ་སེན་མོ། དཔེ་ཡག་པོ། རྐང་པ་ལ་སེན་མོ། མཛུབ་གུ་ལ། མཛུབ་གུ་རྐང་པ་མཛུབ་གུ་ལ་སེན་མོ་ཡོད་རེད། ལག་པ་མཛུབ་གུ་ལ་སེན་མོ་ཡོད་རེད། ཨ་ཡ། ད་འདི་སློབ་ཕྲུག་སུ། སློབ་ཕྲུག་གཅིག་ཡིན་ད། སུས་ངོ་ཤེས་ཀྱི་རེད། སུས་ངོ་ཤེས་ཀྱི་རེད། འདི་ག་རེ་རེད་དོ། དེ་ལ་གི་འདི་གང་ལ་ག་རེ་ལབ་ཡིན་ལབ་སོང་། གདོང་པ། རྐང་པ། རྐང་ཚ་ལ། མགོ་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 མགོ། ཨོ། དཔེ་ཡག་པོ། བྱས་ཙང་ལ་ང་ཚོ་མགོ་ཟེར་ལབ་ཀྱི་རེད། ཨོ་ཡ། འགྲིག་སོང་། དཔེ་ཡག་པོ་འགྲིག་སོང་། ཨོ་ཡ། དེ་ནས་འདིའི་རྗེས་ལ་གཅིག་ཡིན་ད། འདི། སྐྲ། སྐྲ། རྒན་ལགས་ཀྱི་སྐྲ། ཨོ་ཤ་ད་རྒན་ལགས་ཀྱི་སྐྲ། རྒན་ལགས་སྐྲ་རིང་པོ་འདུག་གས། འདུག་འདུག་སྐྲ་རིང་ཐུང་འདྲ་བོ་རེད་དོ། སྐྲ་རིང་པོ། ཨོ་ཡ། སྐྲ་བྱས། དེ་ནས་འདི། མིག་ད་གིན་རྒན་ལགས་ཀྱིས། མིག་དེ་དེ་དེ། པ་ད་ད་པར་ལ་དེ་ལ་དེ་ག་བ་ལ་དེ། ཐོད་པ། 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 དཔེ་ཡག་པོ། ཐུགས་རྗེ་གནང་། དཔེ་ཡག་པོ། Very good. ལམ་སང་དྲན་པ་གསོས། ག་རེ་རེད། ཐོད་པ། ཐ་ན་རོ་ཐོད་ད་ཐོད་པ། ཐོད་པ། དེ་ལ། དེ་ལ་ཐོད་པ་ལབ་ཀྱི་རེད་བ། ཨོ་ཡ། ཐུགས་རྗེ་གནང་། དེ་ནས། མིག་མིག་ག་རེ་རེད། མིག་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 མ་རེད་ད། མིག་མིག་མིག་མ་གཅིག་པོ་མིག་ག་མིག་མིག་མ་གཅིག་པོ་མིག་ག་མིག་ཨོ་ཡ། དཔེ་ཡག་པོ། དེ་ནས། ཁ། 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 དཔེ་ཡག་པོ། ཁ། ཐུགས་རྗེ་གནང་། ཡག་པོ་དཔེ་ཤེས་ཀྱི་འདུག་སློབ་ཕྲུག་ཆ་ཚང་། དེ་ནས་དེ། དེ་ག་རེ་རེད་དོ། སྣ། སྣ། ས་ན་བཏགས་སྣ། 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 སྣ། ཨ་ཡ། ཐུགས་རྗེ་གནང་། དཔེ་ཡག་པོ། དེ་ནས་དེ། ལྕེ་ལེ། ལྕེ་ལེ། ལྕེ། ད་ལྟ་རི་མོ་བྲིས་ཡ་ཡིན་ད། ད་ལྟ་ང་ཚོ་རི་མོ་བྲིས་ཡ་ཡིན་ད། ལྕེ་ལེ། རི་མོ། ལྕེ། ལྕེ། ཨོ་ཡ། དེ་ནས་དེ། སོ། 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 ཨོ་ཡ། དཔེ་ཡག་པོ། དེ་ནས་དེ། ཨམ་ཅོག་ཨམ་ཅོག་རྣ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 ་ཅོག་ཨོ་ཡ། དཔེ་ཡག་པོ། རྣ་ཅོག་དེ་ནས་དེ། ལག་པ། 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 མཛུབ་མོ། རྒན་ལགས་ཀྱིས་འདི་འདྲས་བྱས་སོང་ཨ། མཛུབ་མོ། མཛུབ་མོ་དཀྲུག་དཀྲུག་བཏང་སོང་ཨ། ཏོག་ཙམ་བཀྱག་ན། ཏོག་ཙམ་བཀྱག་ན། ལག་པ་རེད་ཤག་ཨོ་ཡ། ལག་པ་རྒྱབ། ལག་པ་མདུན། ལག་པ་གཡས། ལག་པ་གཡོན། དཔེ་ཡག་པོ། ལག་པ་གཡས། ལག་པ་གཡོན། ལག་པ་གཡས། ལག་པ་གཡོན། གོམ་པ། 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 ཏིང་འཛིན་ཐར་ལམ་ལགས། འདི་ག་རེ་རེད་དོ། རྐང་པ། རྐང་པ་རེད་ཤག་དཔེ་ཡག་པོ། རྐང་པ། དེ་ནས་འདི། ལག་པ། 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 ལག་པ་རེད། ག་རེ་རེད། ལག་པ། མཛུབ་མོ། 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 ལག་པ་ད་གིན་སྔོན་ལ་འགྲོ་ཚར་སོང་ཨ། མཛུབ་མོ། མཛུབ་མོ། མཛུབ་མོ་ག་ཚོད་ཡོད་རེད། 10། 10། 10། དེ་ལ་ལྔ། 10། དེ་ལ་ལྔ། 10། 10། ཡ། དེ་ནས། དེ་ལ་ག་རེ་རེད། མ་ལེ། མ་ལེ། ཨོ། དཔེ་ཡག་པོ། མ་ལེ། ཨོ། མ་ལེ། དེ་ནས་དེ། རྐང་པ་གི། རྐང་པ་གི། རྐང་པ། པུས་མོ། པུས་མོ། དཔེ་ཡག་པོ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། པ་ཞབས་ཀྱུ་པུ་ས་པུས། དོ་བ། པ་ཞབས་ཀྱུ་ས། མ་ན་རོ་མོ། པ་ཞབས་ཀྱུ་པུ་ས་པུས། དེ་ནས་དེ། པ་དོ། འདི། ག་རེ་རེད། སྐེ། མཇིང་པ་དེ་རྒྱབ་ལོགས་ལ་རེད་བ། མཇིང་པ་དེ་རྒྱབ་ལོགས་ལ་རེད་བ། དེ་རྒྱབ་ལོགས་ལ་ག་རེ་ལབ་རེད། མཇིང་པ། དེ་ནས་འདི་ལ་ག་རེ་ལབ་རེད། སྐེ། སྐེ། དཔེ་ཡག་པོ། སྐེ། ཨ་ཡ། ཡིན་ད། ད་བྲིས་དེབ་སྟོན་ཨ། བྲིས་དེབ་སྟོན་ཨ། འདི་ཚང་མ་གཅིག་པ་གཅིག་རྐྱང་རེད། ང་ཚོ་ད་གིན་སྔོན་དེ་གཅིག་པ་གཅིག་རྐྱང་རེད། རི་མོ་འགའ་ཤས་ཅིག་བྲིས་ཀྱི་ཡིན་ད། རི་མོ་འགའ་ཤས་ཅིག་བྲིས་ཀྱི་ཡིན་ད། ཁྱེད་རང་གིས་འདི་ནང་ལོགས་ནས་རི་མོ་ག་རེ་བྲིས་ཤེས་ནས་དང་པོ་གཅིག་བྱས། གཅིག་བྱས། གཉིས། དེ་ཚོ་གསུམ་ནང་ལོགས་ནས་ག་རེ་བྲིས་ནས། དེ་ཚོ་ནང་ལོགས་ནས་ག་རེ་བྲིས་ནས་རི་མོ་གཉིས་བྲིས་ཨ། རི་མོ་གཉིས། རི་མོ་བྲིས་ལ་སོང་མ། རི་མོ་ག་རེ་བྲིས་ནས་བྲིས་རོགས། གཉིས་བྲིས་ལ་སོང་། རི་མོ་གཉིས་གཅིག་པོ་བྲིས། རི་མོ་འདི་གི། འདི་མ་བྲིས་ན་འགྲིག་གི། འདི་བྲིས་ན་མིག་དང་ཁ་བྲིས་ཨ། མིག་དང་ཁ། མིག་དང་ཁ་ཐུག་མིག་ཁ། མིག་ཁ་མིག་ཁ་ནི་ད་ཁ་དེ་ཡིན་ན་དགྲ་བོ་ཅིག་ཡིན་གཅིག་མིན་གཅིག་དེ་བྲིས་མ་རེད་བ། གཅིག་པ་གཅིག་རྐྱང་། འདུག་སེ། འདུག་སེ་ཁྱེད་རང་གིས་ག་འདྲས་བྲིས་ནའི་འགྲིག་གི་རེད། ཁ་དགྲ་བོ་ཞིག་བྲིས། འདུག་སེ། འདུག་མིག་ནི་འོག་ལ་ཡི་གེ་བྲིས་ཨ། ཟུར་ལ་ཡི་གེ་བྲིས་ཨ། ཁ་ལ་ནི་བྲིས་ཨ། ཁ། ང་ཚོ་ཡི་གེ་མང་པོ་མེད་པ་དེ་ཚོ་རི་མོ་བྲིས་ཡ་ཡིན་ད། ཁ་ལ་ནི་བྲིས་ཨ། འདི་བ་ལ་བྲིས་ལ་ས་མ་ཁ་ལ། རི་མོ་འདུག་སེ། ཨ་ནི་མིག་མིག་ཁ་མིག་ཁ། འདི་བ་ལ་ག་ཡིན་པ་ར་ཁྱེད་རང་ངོ་ཤེས། འདི་གཉིས་གཉིས་གཅིག་པོ་བྲིས་ན་འགྲིག་པ། གང་དེ་གི་མ་བྲིས། གང་དེ་གི་མ་བྲིས་ཨ། འདི་གཉིས་གཉིས་གཅིག་པོ། འདི་གཅིག་ལ་ང་ཚོ་གཞན་པ་གཅིག་དེ་འགྲིག་ཤག་མ། འདུག་སེ། སོ་ཡིན་གཅིག་མིན་གཅིག་བྲིས་མ་འོ་བྱས། སོ་ཡིན་གཅིག་མིན་གཅིག་མ་བྲིས་ཨ། བྲིས་མ་ཤེས་ན་བྲིས་མ་རེད། ཡིན་གཅིག་མིན་གཅིག་བྲིས་མ་རེད། དམར་པོ་ཅིག་བྲིས་ཤེས་ན་འགྲིག་གི་རེད། ཡི་གེ་ནི་ཨོ་བྲིས་ལ་ས་མ་མ་གི་མ་གི་ཁོ་ཁ་ནས་ལབ་མ། ལོག་གི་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 བྲིས་ཨ། ལོག་གི་ལོག་གི་མ་གི་གུ་མི་ཁ། ཁ། དེ་གཉིས་གཉིས་བྲིས་ཚར་སོང་ན་སྟོན་ཨ། ནི་ང་ཚོ་འོག་དེ་ནས་ཡང་ཡི་གེ་གཅིག་གཅིག་གཅིག་བྱེད་ཀྱོག་གི་རི་མོ་དེ་འདྲ་གཅིག་བྲིས་ཡ་ཡིན་ད་ཡང་། ག་རེ་ཡོད་རེད། ཡི་གེ་ག་རེ་ཡོད་རེད། སོ། སོ་ཡོད་རེད་བ། སོ། ད་ནི་ཞེས་པ་ཡང་ག་རེ་ཡོད་རེད། པུས་མོ། མིག་མ་གི་གུ་མི། བསྟན་འཛིན་རྟ་མགྲིན་ལགས་དཔེ་ཡག་པོ། མ་གི་གུ་རྟ་མགྲིན་ལགས་ཁྱེད་རང་གིས་མ་གི་གུ་མི་ཁ་མིག་ཁ་བ། དེ་འདྲས་སེ་བྲིས་དགོས་རེད་བ། དེ་སེ་ཨ། མ་གི་གུ་མ། འདུག་སེ། ཁྱོད་རང་གི་ཁུར་ལ་ཡོད་ནི་དེ་ལ་སུ་བྲིས་ཨོ་ལ་བྲིས། ཁྱོད་རང་མགོ་ཚོས། དབུ་ཅན་བྲིས་རེད་བ། བསྟན་འཛིན་རྟ་མགྲིན་ལགས་འདུག་སེ་ཨ། རྟ་མགྲིན་ལགས་འདུག་སེ། མ་གི་གུ་བྲིས་སོ་ཨ། གི་གུ་བྲིས། ག་དེ་འཁྲིས་ལ་བྲིས་དགོས་རེད་ད། ག་དེ་ལ་བྲིས་ཨ། ག་དེ་ལ་བྲིས་ཨ། ག་དེ་ལ་བྲིས་རེད་ད་འདུག་སེ། མ་ད་ག་མཉམ་དུ་བྲིས་ཨ། རྒན་ལགས་ང་ཚོ་བྲི་ས་བྲི་ཡ་ག་རེ་ཡིན་ན་ང་ཚོ་མཐོང་གི་མི་འདུག་རེད་པས། ཅི་མཐོང་གི་མི་འདུག་ཅི་མཐོང་གི་མི་འདུག་ཚང་མ་སྤུ་གུ་དེ་ཚོ་པར་བྱོན་ནི་རེད་ཤག་ ང་ཚོ་དེ་ལ་ཡང་མཐོང་གི་འདུག་ག་ག་འདྲ་ཡིན་ན་ཚེ་རིང་འདྲ་བོ་ཞིག་མ་བྲིས་ན་ཕ་ཆོས་ཆོ་ནས། ཚེ་རིང་ཁྱད་པར་ཡོད་མ་རེད། སློབ་ཕྲུག་ཆ་ཚང་། བསྟན་འཛིན་དགེ་ལེགས་ལགས་འདི་མཐོང་གི་འདུག་ག་པར་དེ་མཐོང་གི་འདུག་ག་རི་མོ་མཐོང་གི་འདུག་ག་མ་མཐོང་མཁན་སུ་སུ་ཡོད། ཕྱག་བརྐྱངས་དང་། མ་མཐོང་མཁན་སུ་སུ་ཡོད། མ་མཐོང་མཁན་ཡོད་པས། གཞན་པ་མ་མཐོང་མཁན་སུ་ཡོད། འདི་ག་འདྲ་བྱས།